Welcome to Paris. Bienvenue. ཁ་ལག་ད་རིང་ང་ཅི་ཝེ་ཇི་ཨོབ་ཤན་འདི་རེད་ཤག་ཨ་ནི་ངའི་རོགས་པ་ལི་རང་ཉིད་ཀྱི་ཤ་འདི་སྟོན་དགོས་ར་ཁྱོད་ཚོ་ལ། སི་པེ་ཤལ་དེ་དོ་ག་རེ་ཤ་ཏན་ཏན་སི་བི། ཁོ་རང་ཡང་དེ་ཅི་ཀིན་ནན་དང་ཅི་ཀིན་དང་ཉ་དུ་ད་རིང་ཨོབ་ཤན་ཡོད། དེ་ཡང་། གལ་སྲིད་དེ་ན་ངས་སི་བི་ཁྱི་ལས་མེད་ན་ང་ཧ་ལ་ས་ཐུང་མ་རེད་ཡ། སོ་ཡ་ང་ཁ་ལག་ཟ་ཟེར་ར་ང་། འདི་ཁ་ལག་ཟ་ས་ནི་ངས་འདིར་ཡོང་། ད་ལྟ་རང་ཁ་ལག་ཟ་ཟ་ཟེར་ཡང་ཁ་ལག་ལྷག་སོང་། ད་པང་དེ་ཕྱི་ལ་ཟ་འདི་ལ་ངས་འདི་ཟ་འོ་སོང་ཟ། ཅིས་ཡ་ཅིས་ག་ལ་སྒོག་པ་དང་ཧརབ་སི་ཁ་ཤས་དང་། ད་ཀུ་ཀི་སི་ཅོག་ལེ་ཊི་ཏེ་སི་ཊི་ཡ། འདི་གམ་ལྷག་ས་ང་འགྲིག་ཉི་མ་གཉིས་པ་རེད། ཊུས་ཌེ་ཊུས་ཌེ་ཞིག་ཡོང་ཁ་ལག་ལྟ་བ་ལ་ད་ལྟ་རང་སློབ་གྲྭ་ཚར་སོང་ཡ་འཛིན་གྲྭ། I mean འཛིན་གྲྭ་ཚར་སོང་ད། ཁ་ལག་ཅི་ལའིན་ད་ད། Oh my god. A few minutes later. ད་ང་ཚོ་ཞིང་ཡོང་ཁ་ལག་འདི་རེད། ལའིན་ཡ་ཡ་ལེས་ད་ལེ་རོ་ཆིས་ད། ང་ཅི་ཀར་དེ་རང་མ་སོ་ཨ་ནི། ང་ཡ་ཀར་མེད་ན་འདི་ས་ཆོག་མ་རེད། ཨ་ནི་འདི་ཚུར་ལེ་ཡིན། འདི་ཁ་པེ་ལེན་ཅི་ཟེར། སེ་བེ་ཁི་ཡོང་ཅི་འདི་ན་འདམ་པ། དང་པོ་ཡིན་ཀན་ཊིན་ཁ་ལག་ཅིག་ཟ་ས་འདི་ནི་ཅི་ཅི་ད་ལྟ་བར་ཁ་ལག་ཅིག་ཟ་མེད་ལ་འདི་ཅི་རང་། སྐར་མ་གཉིས་ཆ་ང་ཚོས་གཅིག་བཞག་ད་ཡང་ཚོགས་ཤིང་། ད་དེ་ཁ་སང་གཟའ་ཉི་མ་ལ་དབང་འདུག་ཨ་ནི་ང་དུས་ཚོད་ལས་ཀ་བྱེད་དེ་ར་དབང་བྱས་རང་མ་ས་ནི། མོ་ངས་ཅི་དེ་གྲོགས་མོ་རོགས་པ་ཕོ་མོ་ཅོ་རང་མོ་ཁ་ལག་རེད། སྤང་ལ་འགྲོ་དང་པོ་ང་ལ་བྱིན་རླབས་ཁ་ལག་རེད། བསྙེན་པ་ཚུགས་རོ་ཁྲི་ཡོང་ཚོ་ཏེ་སི་ཏེ་ས་ཇུས་ད་དེ། Thank you. ཨ་ནི་ད་རིང་མོ་དེ་ཁ་ལག་རེད། པགས་ཚོ་དེ་ཁྱེར་རེད། པགས་ཚོ་རྒྱུ་རིང་པོ་རེད་སྐྱེ་མ་ས་ནི། ཨ་ད་ལགས་ངས་ཁ་མངར་མོ་བཟོས་ལ་ཡོང་། སུ་པ་རི། ངས་དེ་ངས་ད་རིང་ཡང་ཅི་པ་ཡིན་ན་མཐོང་ས། ངས་ཁྱེད་མ་ཁོ་མ་ཡོད་མ་ཡིན། སུ་པ་རི་ཡང་ཡོད་གོ་ད་མེད་ད། ངས་ཉི་མ་རྗེ་བུ་ལ་ཆུ་ཆུ་སྟག་པ་སུ་པ་རི་ས་དེ་བ་ར་འོན་ཏེ་དྲན་ཡོད་སུ་པ་རི་ད་ཅ་ཅུད་ཀི། འཛིན་གྲྭ་ཡོད། ཡིག་ཚད་ཡོད་རེད་ཡ། ཚ་ས་ནི་ཆུ་ཚོད་ཉལ་ཚ་སོང་ང་། བུ་མོ་དེ་སྐུ་དེ་ཡ་རོགས་པ་བུ་མོ། སོང་ང་ཡིན་ཁ་ལ་ཉམ་དུ་ས་ག་འགྲོ་ཡ། ཡིག་ཚད་ཡག་པོ་བྱུང་ན་བྱུང་སོང་ཡ། ཨ་ནི་དེ་ག་ཅིག་ག་ལ་རེད། Incoterms ལ་ཡ་ར་ཨིན་ཇི་ནང་ལ་ན་Incoterms། ད་ལྟ་ངས་ད་རིང་ཡང་སྤང་ཐལ་བ་གཅིག་ནས་ཡོད་ས་ཐུག་ཡོད་མེད་ཧང་མ་ཟད་མ་ཟ་ན་ཞ་ཡ་ཡོད་ཕ་ལ། ཁྱོད་ཤ་ནི་མེད། ཟ་ཨའོ་ཟ་ལག་པ་མོ་ཤ་ཟ་ཡི་མེད་ས། ཡ་ཁྱོད་སྟོན་གྱི་ད། བོ་ན་ཞེ་ལ་ཡོང་ནང་གོ། སེ་མེ་ཡ་འདི་མ་ར། དེ་ལ་མི་ཚང་མ་ཁ་ལག་སོག་ཤིག་གི་ཟ་གོ་རེད། I mean པན་ཏྲ་ཡོ། ཡིན་ན་ང་ད་ཁར་ཁར་ལེ་ཝེ་ནས་ཟེར་ཡོང་། ཁུས་ཁུས་དེ་ད་ཡོད་ཞིམ་པོ། ཁ་པོ་མིང་ས་རེད་ཉོ་ལ། པོམ་རེད། ང་ཨལ་མོན་ཌི་བ་དམ་མ་ཞིག་རོ་སྟ་ལ། ད་ང་འདི་གམ་རང་ཟ་ཐུབ་སོང་། ང་ཀན་ཊིན་ནས་འདི་རེད་རེད། གཅིག་སྒང་ལ་བིལ་ཌིང་གཅིག་སྒང་ལ་སྒོ་ནས་ཡོད་དང་། ལ་བིའུ། འདི་ཚང་མ་ཆུང་བ་སེག་ཤན་འདྲ་རེད། ཨ་ནི་ད་ང་ཚོ་བིལ་ཌིང་མང་ཆེ་དེ་ལ་རེད། ངས་འདི་ཧ་གོ་མ་སོང་ང་ཡིན་ན། འདི་སློབ་གྲྭ་བིལ་ཌིང་རེད་ཤག་ན་ཡང་སློབ་གྲྭ་ཁ་ཤས་ཤིག་འདུག་དེ་བཞིན་ན་བསྡད་བཞག་པ་མ་གཞི་ཁ་ལག་འགྲོ་ད་ནི་ང་ཚོ་རེད་རེད་བཞིན་ཁ་ལག་ཤ་ཤ་རེད། གཡུག་ས་རེད་དོ། ཨ་ནི་ད་ང་ཚོ་ཡ་རྒན་ལགས་སྐར་མ་12ལ་བཏང་སོང་། ད་རིང་གི་ཨབ་ཌེཊ་ག་རེ་ལབ་ན་ང་ཚོ་ཡ་ཁ་ལག་རེད། མི་ཊིང་གཅིག་ནང་འགྲོ་ཡ་རེད། སི་པིཌ་ནེཊ་ཝར་ཀིང་ནང་འགྲོ་ཡ་རེད་ཡ། ད་ང་ཚོ་སི་པིཌ་ནེཊ་ཝར་ཀིང་ལབ་ན་གོ་ཚུལ་ར། ད་ལྟ་ང་ཚོ་གི་སི་པིཌ་ནེཊ་ཝར་ཀིང་འགྲོ་ས་དེ་ལ་ནི་མི་རྒན་ལགས་ཀྱི་ལབ་སྟངས་དང་ང་ཚོ་གི་ཨེབ་ལི་ཀེ་ཤན་ནང་ག་རེ་སྟོན་གྱི་ཡོད་ན་2500ལས་མི་མང་ང་སླེབས་འདུག་ཡ། ཨ་ནི་2500ལས་མང་ཚང་མ་བི་ཛི་ནེས་མེན་འགྲོ་དང་ཨ་ནི་ལས་ཀ་འཚོལ་མཁན་འགྲོ་དང་ང་ཚོ་ཨིན་ཊརན་ཤིབ་འཚོལ་མཁན་འདི་རྐྱང་རྐྱང་རེད་ཡ། ད་ང་ཚོ་ཨིན་ཊརན་ཤིབ་འཚོལ་དགོས་རེད་ཡ། ཨ་ནི་འོ་བྱས་ནས་ད་ང་ཚོ་ཚང་མ་འཛུལ་ཕྲུག་ཚང་མ་ཐེངས་མ་དང་པོ་ཆགས་དགོས་རེད་ཡ། སོ་ཁྱེད་ཚོས་ང་སློབ་ཚན་ག་རེ་སྦྱང་དགོས་རེད་ལབ་ས། ཨ་ནི་ང་དྲི་བ་དྲི་མཁན་མང་པོ་འདུག་ཡ། ཨ་ནི་ང་ད་ལྟ་དེ་ལ་བི་ཊེག་འགྲོ་གི་ཡོད་ཡ། འཛིན་གྲྭ་12ནེག་སི་སློབ་གྲྭ་རུ་བཞག་ལོ་གཉིས་བྱས་སྐྱོང་དེ་རེད། ང་དེ་ལ་ལོ་ཆགས་ཡོད་དུས་ང་སློབ་གྲྭ་ཡ་ཚང་མ་གོ་གནས་ཆེ་ཆེ་འགྲོ་དེ་ཡིན་ཡ། ཁྱེད་ཚོ་སྔོན་མ་ནས་ཧ་གོ་ཡོད་ཀྱི་རེད་ཡ། ཨ་ནི་ཡ་ང་དེ་ལ་BTS Commerce International དང་BTS དེ་དབྱིན་ཇི་ནང་ལ་ན་ང་གོ་ཚུད་ས་མ་རེད་ཡ། ཡིན་ན་ཡང་ག་ལབ་རེད། ཀོ་ལེཇ་འཛིན་གྲྭ་12ཚར་ནས་ནི་ཀོ་ལེཇ་ལོ་གཉིས་བེ་ཆི་ལར་འགྲོ་ལེ་རེད། ཧ་མོ་བེ་ཆི་ལར་ལབ་ན་ཡང་འགྲིག་གི་ཡོད་ན། ལོ་གཉིས་རེད་ལོ་གཉིས། ཨ་ནི་ཨིན་ཊར་ནེ་ཤ་ནལ་བི་ཛི་ནེ་སི་ལ་རེད། སོ་ཡ་ནི་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་དགོས་ཕར་ལི་ར། ཨ་ནི་དེ་ཨའུཊ་ཕིཊ་ད་རིང་དེ་རེད། ང་ལེ་དར་ཅིག་ཁྱེར་པ་འདྲ་བྱས་ནས། ཡ། ཅུང་མོ་ཁྱི་ཡ་དང་པོ། ནའོ་ནང་ཐོང་སེ་ནི། སའི་ཁ་ཤས་སུ་ཚེ་དུ་ནི་འདི་ན་བདག་ཤ་ཡིན་པ། ཁ་ན་ད་རིང་ཟ་ཡ་ཆོད་ཡག་པོ་དང་། དེ་ཕྱི་གི་ལུང་པ་ལས་ལོ་ཡོད་མ་རེད། ད་ལས་དུས་ཚོད་ཡོད་མ་རེད། ཁ་ལག་དེ་འདྲ་ཞིག་ཀྲེན་ཅན་ཅིག་ཞིག་ཟ་ཡ་རེད་ཤག་ད་ལས་བདག་སི་ལས་སང་ཚོ་འདི་ན་འཛུལ་ཡ་རེད། ཨ་རི་ན་ལས་ཤི་ད། བསྟན་ཆོས། ཧྥི་ལིང་ག་འདྲ་འདུག་ཕི་ལིང་ནག་པོ་འགྲོ་ཡ་ར། དོང་ཁོ་ལོ་དོང་སྟེ་ཡོང་གི་མོ་ར་ཤོ། སུ་ཨ་མོ་གོ་ལ་ན་ཁེ་ཡོ་མ་རེད། ང་ཁྱེད་རང་སུ་དུ་ཡོད་རུ། རྒན་ལགས་ཀྱིས་ཨ་ཇ་ལོ་ཁ་ཤས་ཤིག་ལབ་ས་ཡོ། ཨེ་འགྲོ་ལ་འོ་རེད་ལས། Oh my god། མི་འོས་མང་པོ་འདུག་གས། ད་དེ་ང་ཚོ་བེག་སི་ཨ་ཅི་དེ་ནང་ལོགས་ལ་འཛུལ་ཡ་རེད། མཐོང་གི་དེ། མི་མང་ཆེ་བེག་ཆེ་འཇིང་པ་ལ་གྱོན་འདུག་ད། པར་རྒྱག་བསྡད་ཡོད་རེད་འཛིན་གྲྭ་སྒོ། སི་ཀེན་བྱས་ཚང་མ་བྱས་ནང་ལོགས་ནས་ད་ཡར་འགྲོ་བསྡད་ཡོད་ཡ། དེ་ལ་སྔོན་མ་བྷི་ལེག་པིང་ཀོན་སར་ཚོགས་རེད་ས་ཡོ། ང་ད་ལྟ་སླེབས་མྱོང་མེད། Et ça, c'est une vraie fierté. Et je pense que tous les entrepreneurs qui sont dans la salle, vous devez savoir. ད་ཡ། ཕྱི་ལོགས་དེ་ཆུ་ཚོད་2ནང་ལོགས་ལ་ཡ་ད་འདི་ཚོ་སྐོར་ར་རྒྱག་འདི་ཡ་མིན་ཟིན་དོ་ཀོན་ཊེག་ཏུ་ཏེ་སྣང་ཡ་སྣང་ཡ་ད་ནི་ཚང་མ་ཡ། ཁ་ལོ། ལས་ཀ་ག་རེ་ནང་ཆུར་སྒོ་ཚོད་མི་འགྱུར་རོ་ཞིག་ཡ། ན་འདི་ཡ་རྒན་ལགས་ཀྱིས་ཡ། ཁ་ནས་ལབ་སྟངས་ཅིག་ཡོད་ར། ཨ་ནི་ནང་ལོགས་འགྲོ་ར་ཀོན་ཕེ་རེན་སི་རེད་ཤག་ཨ་ནི་ང་ཚོ་ཀོན་ཕེ་རེན་སི་གཉིས་འགྲོ་ངེས། ཨ་ནི་འདི་ག་ལ་ང་ཚོ་སྐད་བཤད་རུ་ཕྱིར་ཨོ་ཡ་ཡག་པོ། ད་ནང་མང་ཆེ་ཕྱི་ལོགས་མང་ཆེ་སི་ཊར་ཊབ་འགྲོ་རེད་ཤག་དཔེ་ཡག་པོ་འདྲ་འདུག་ཡ། ཁོ་ཚོ་བ་ཅིག་ཨའི་ཌི་ཡ་ཏེ་ཅིག་ནས་ན་མ་འདུག་ཡ། ད་ལས་ཀ་ག་ལ་ད་འདི་རུ་འདྲ་བ་རུ་མཐོང་མ་སོང་ང་། ཁོ་ཚོ་བ་ཅིག་ཨའི་ཌི་ཡ་ཚོ་དཔེ་ཡག་པོ་འདུག་ཡ། ཨིན་དེ་རེད། ད་འདི་ནེག་སི་ཡང་ང་གཞན་པ་གཅིག་ལ་འགྲོ་དགོས་ཡོད། Oh my god། མེ་ཊྲོ་ཡ་14ཟིན་ནས་ལེན་ད། དང་པོ་ཟིན་ན་ཡང་དང་པོ་སི་ཊོབ་གཅིག་མ་འགྲོ་དགོས་མི་ལུབ་ལ། གོམ་པ་མང་ང་ཁྲིས་མང་ང་ཁྲིས། ཏིང་ག་ཁྱོད་ར་ན་དེ་ཤ། ད་ང་དེ་ཤར་ལེ་ནས་དེ་ལུབ་ལ་སླེབས་ཡོང་པ། Oh my gosh། ད་ལྟ་རི་བོ་དེ་ཀྲོ་སི་བྱེད་པ་ང་ད་ལྟ་རྫི་ར་ཕུ་རྗེས་ཕོན་སླེབས་ཚར་ས། ག་ཡོད་ལ་ཞུ། ཨིན་ཇེ་ནམ་ས་རྒྱལ་ལ་ང་མེ་སེ་ཇི་ཁོ་ཉེ་སླེབས་ཚར་ད་རྒྱལ་ལ་ད་མིན་གྱི་ང་ལེ་ཊི་འདུག་ས་མེམ་མོ་ཊོ་ནང་བཏང་ཡོད་ར་ནི། ལ་ང་ཊ་རེ་ཕིག་ཡོད་ར་ནི་ཨི་མོ་ཇི་བཏང་ཡ་ཇོ་ཐང་ཆེ་གི་རོ་ཡ། ཨིན་ཇེ་རྒྱལ་ལ་ཁ་ཡ་མར་དུས་ཚོད་ནས་ལ་ཡིན་པ། ང་ད་རང་སླེབས་ཚར་ཟིན་ལ་ཡིན་པ། རྫི་ར་ཕུ་གཞན་པ་རོ་སླེབས་ས་རེད། ང་ཁ་ལོ་ང་རྫི་ར་ཕུ་ཚང་མ་གདོང་ལྟ་ཡར་ལྟ་ར་འོ་མར་ཕུ་རྫི་ར་ཕུ་ང་གཞན་པ་གསུམ་བྱས། ངའི་རྒན་ལགས་ལ་གདོང་ལྟ་ཡ་ར་ཡོད་རེད་ཡོ། འདི་སྐྱིད་པོ་ར་ཞིག་འདུག་ཡ། ཁ་ནས་ལོ་གསུམ་ཁོ་ཚོ་མཉམ་དུ་བསྡད་ར་ནི་དཔེ་སྐྱིད་པོ་བྱུང་སོང་ཡ། ཁ་ལག་དེ་ཨོ་པན་ཨབ་ཡིན་བྱས་མགྱོགས་པ་ཆགས་ཐུབ་ཡོད་རེད་ཡ། ད་ལྟ་འཛིན་གྲྭ་རུ་ཡིན་ན་ང་ད་ལྟ་ག་ལེ་ག་ལེ་ཨོ་པན་བྱས་ཡི་འདུག་ནི། ད་རིང་ང་ཅི་བཀའ་དྲིན་ལ་ལ་ཡ་ཇོན་སྐད་ཆ་དེ་ཞིག་མང་ང་བཤད་འགྲོ་ད་ཚུ་ཨེ་པྲོ་ཆི་བྱས་འགྲོ་ད་ཅི་ཁྱོད་ཨ་ཅི་དང་ཚོ། So yeah. Oh my god. ཐུང་གུ་དེ་ང་ཚོ་པེ་རིས། ང་སྐྱུག་རུ་བཏང་དེ་ཅང་རྐང་པ་ནང་དེ་ཤུ་ཤུ་བྱེད་དུ་བས་སྤྲོད་མེད་ཡོད་ད་ང་30་འགྲོ་ཆུ་མ་དུ་མི་འདུག་ནི་ད་ལྟ་ཆུ་ཚོད་4་དང་ཕྱེད་ཀ་རེད་ཤག་4་དང་ཕྱེད་ཀ་ཟིན་འགྲོ་འདུག་ང་ཚོ་དགོང་དག་ཆུ་ཚོད་6་པ་ཟིན་ནི་ཁ་ལག་འགྲོ་འགོ་བཙུགས། ཨ་ནི་སེ་རི་མོ་ནི་འདི་འགོ་བཙུགས་རེད་ཡ། སོ་ནང་ལོ་བི་རུ་རྒྱ་ར་ན་ངེད་ད་ཅིག་ཡ་ཧོ་ནི་ཡ། ད་ད་སྒུག་བསྡད་ཡོད་རྒན་ལགས་ལ། ལགས་སོ་ལེགས་མོ་ཞིག་Un peu stressée, mais ça va. Meeting ya. Nasıl bir feeling içerisinde. ཆུ་ཚོད་7་དང་སྐར་མ་17་རེད་ཤག་ཞི་བདེ་ཚ་སུ་ཡོ། ཨོ་སི་རེ། ཉིན་བྱེད་སྤུ་གུ་ཚང་མ་ཡོ་དོག་ཅོའི་སྐྲ་དེ་ཞུ་ཡོ། དོ་ལོ་ཚང་མ་ཡོ་པོ་རོ་ཕེ་ཤ་ནལ་གྱོན་ར། ཨ་ནི་སུ་ཡིན་སུ་ངོ་མ་ཤེས་ཡ་ཞུ་ང་ཏོ་ཡོད་ཚབ་སྟ། ཨ་ནི་ཡིན་ནའི་སྐད་བཤད་ད་འགྲིག་ཤག་ཡོ་ང་ཚོ། དེ་ཞིག་ཏག་ཏག་རུ་རེད་ཤག་ལ་ཅོ། ད་ཁ་ལག་རུ་འབྱོར་ས་ང་ཚོ་ནི་ཁ་ལག་བསྡད་མི་དགོས་ཆུ་ཆ་ཟ་ས་ང་ཕོན་བེ་ཊ་རི་ཆུ་མ་དང་ཨ་ཧོ། ད་དུང་ངོས་ཤིག་ན་ཁ་ལག་ཟ་ལ་བྷས་ཟིན་དགོས་རེད་ཡོ། ཁོ་ཚོ་ཡིན་ཅེ་སྐད་གོ་ར་ཤོར་ཤོར་ཡོ། ཁ་ལག་ཧན་ཟ་མར་ཟ་རི་ཛརབ་བྱེད་ས་ཡོད་ར་ལས་ཇོ། C'est dommage, hein. Ouais. Top. ཨ་ནི་ཏང་ལ་ད་ཁ་ལག་བསམ་སོང་ན་མདང་དགོང་ཡོ་ཧོབ་ཏེ་མེད་ལ་བི་ཌིའོ་ཡོ་བཟོས་འགྲོ་ར་མ་སོ། ཨ་ནི་ངའི་བི་ཌིའོ་ཨེན་ཌིང་ཅིག་བྱེད་དགོས་བསམ་སོ། ཨ་ནི་ང་ཚོ་མདང་དགོང་དེ་ང་ག་རེ་བྱེད་ལབ་ན་ཨ་ནི་ང་ཚོ་ཉིན་གུང་རྒྱབ་ལ་ག་རེ་ཟ་མི་ཊིང་འགྲོ་ཡོ་ཁ་ལ་ཀོན་ཕ་རེན་སི་འགྲོ་ནང་ལོགས་ལ་ཨ་ནི་སོ་སོ་ཕར་ཚུར་སྐད་བཤད་ཀོན་ཕ་རེན་སི་ཉན། ཨ་ནི་ཕར་ཚུར་སྐད་བཤད་ག་འགྲོ་འགྲོ་བྱེད་རེད་ཡོ། ཨ་ནི་འདི་རྗེས་ལ་ཅིག་དང་ང་ཉི་མ་ལི་སེ་སྐབས་སུ་ཨ་ནི་ང་ཚོ་པྲོ་ཇེཀ་འགྲོ་ཅིག་བྱེད་བཤད་ཐབས་ལས་རེད་ཡོ། ཨ་ནི་འདི་རྗེས་ལ་གི་ཁ་ལ་འོ་རེད། ད་ལ་ཁ་རེ་ཀོལ་པེག་ཕོན་ཌེ་ཤན་གི་ཨ་ནི་ཀོང་ཀུར་འགྲོ་ཅིག་ཚོགས་ད་ཁ་ལ་འོ་རེད་འགྲན་བསྡུར་འགྲོ་ཅིག་ཚོགས་ཡ་ཇོ་བཤད་ཐབས་ག་ཅིག་འགྲན་བསྡུར་ལ་ནི་ང་ཚོ་ཀ་ལ་སི་ཊི་ཅར་གི་ཁ་ཆེ་ལ་ན་ཕ་གི་ལ་ཨན་སི་ཀྲིབ་བྱེད་བྱས་ནི་ང་ཚོ་པི་རི་ཌི་ཀོ་མེག་སི་ལ་ཡི་ར། ང་ཚོ་པི་རི་ཌི་བོན་ཐོ་ར་རེད་ཡོ། ང་ཚོ་ཁ་ལ་རེད། ཅ་ལག་བཙོང་ཡ་ག་ལ་ཅབ་ཏུ་ཨེ་འདི་རུ་ག་ལ་བོན་ལ་ཡི་ར་བཙོང་ཡ་ག་ལ་ཨེ་འདི་རབ་རུ་ག་ལ་པི་རི་ཌི་བོན་ཐོ་ར་དུས་ཚོང་འབྲེལ་ག་ལ། ཨ་ནི་སྔོན་མ་ང་ཚོ་ཨང་ཀི་ལེན་ག་འགྲོ་དེ་ཁ་ལ་སར་ཊི་ཕི་ཀེ་ཊི་ལེན་ག་ཚང་མ་འགྲོ་ཚར་ད། ཨ་ནི་ཡིན་ནའི་སྒོ་ནས་ཁོང་ཚོ་གི་ནེ་ཤ་ནལ་ཁ་ལ་ཧྥ་རན་སི་ཚང་མ་ནང་ལོགས་ལ་ཅིག་ཚོགས་དོ། ཨ་ནི་ཧྥ་རན་སི་ནང་ལོགས་ལ་ཚོགས་དུས་ང་ཚོ་སྒོ་ནས་རང་རྐྱང་གི་ནས་ཤ་འོང་ཕྱིན་དང་པོ་འོང་ནས་ང་འགྲོ་རེད། དང་པོ་ཁ་ལག་ཟ་བར་འགྲོ་མེད། ང་ཕྱིན་ན་ཁ་ལག་ཆུ་ཚོད་ང་ཚོ་ཕ་གི་ཚ་དུས་ཁ་ལ་ཆུ་ཚོད་7་དང་སྐར་མ་19་རོ་ལ་ཚར་སོང་ཕྱིན་ཕྱེད་ཀ་མ་ཟིན་འགྲོ་རེད། ཨ་ནི་7་དང་ཕྱེད་ཀ་ཚར་དུས། བྷས་འགྲོ་ཁོང་ཚོ་གི་ཕ་ལ་ལི་སེ་གཞན་པ་ཞིག་ནང་ཁ་ལག་ཁོ་རང་ཚོ་ཁ་ལག་སི་པེ་ཤལ་འགྲོ་བརྗོད་ར་བཟོ་ཉེ་རོ་སློབ་གྲྭ་བརྗོད་ར། ཁོང་ཚོ་ནང་ཁ་ལག་ཟ་བར་འགྲོ་ར་ཞིག་ང་ཚོ་འགྲོ་ཚང་མ་ལེན་པ་ཕོན་བེ་ཊི་རི་ཆུ་རོ་ཁྱི་རང་ཁ་འགྲོ། ག་ཚོད་ཚོགས་ཡིན་ཧ་བ་མ་ར། ཨ་ནི་འདི་རང་རེད་ཡ་ད་ང་ད་རིང་ཧྥ་རའི་ཌེ་རེད། ཨ་ནི་ང་ད་ལྟ་ར་ཆུ་འགྲོ་དུས། ནི་བི་ཌིའོ་སྙན་པོ་བྱུང་ཡོད་ན་ནི་ལའིཀ་བྱེད་དྲན་པ་མ་བརྗེད་བྱེད་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་པ་མ་བརྗེད་བྱེད་ལ་སབ་སི་ཀ་རའིབ་བྱེད། ཡང་ནི་རྗེས་མ་བརྙན་ཐུང་ཐུང་གོ། Bye bye, till then, take care.